ཀྲུང་ཧྭ་རིག་གནས་ཀྱི་ལངས་ཕྱོགས་བརྟན་སྲུང་དང་། ཀྲུང་ཧྭའི་ཤེས་རིག་གི་བསམ་བློའི་འཚོལ་རྟོག་དང་རིག་གནས་ཀྱི་ཉིང་བཅུད་སྔོག་འདོན་གསར་གཏོད་བྱས་ཏེ། ཀྲུང་གོའི་སྐད་ཆ་དང་ཀྲུང་གོའི་དོན་བརྗོད་མ་ལག་འཛུགས་སྐྲུན་ཇེ་མགྱོགས་སུ་གཏོང་དགོས། ཀྲུང་གོའི་གཏམ་རྒྱུད་ཡག་པོ་བཤད་པ་དང་ཀྲུང་གོའི་སྐད་སྒྲ་བརྒྱུད་སྒྲོག་ཡག་པོ་བྱས་ཏེ། ཡིད་རྟོན་རུང་བ་དང་གཅེས་སུ་འོས་པ། གུས་པར་འོས་པའི་ཀྲུང་གོའི་རྣམ་པ་མངོན་པར་བྱེད་ཅིང་། ཀྲུང་ཧྭའི་ཤེས་རིག་གི་ཡུན་རིང་ལོ་རྒྱུས་དང་མི་ཆོས་ཀྱི་ནང་དོན་མངོན་པར་བྱས་ཏེ། འཛམ་གླིང་གིས་ཀྲུང་གོ་དང་ཀྲུང་གོའི་མི་དམངས། ཀྲུང་གོའི་གུང་ཁྲན་ཏང་། ཀྲུང་ཧྭ་མི་རིགས་ཀྱི་ཤེས་རྟོགས་ཡོང་བར་སྐུལ་འདེད་གཏོང་དགོས། འོ་ན་ཀྲུང་ཧྭ་ཤེས་རིག་གི་ཡུན་རིང་ལོ་རྒྱུས་དང་མི་ཆོས་ཀྱི་ནང་དོན་མངོན་པར་བྱེད་པའི་དཔལ་གྱི་རི་བོ་རྩེ་དགུ་ལ་ངོ་མཚར་གྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དམངས་ཁྲོད་རིག་གནས་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་གནས་གཞི་ཆེན་པོ་དཔལ་གྱི་རི་བོ་རྩེ་དགུའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་རིང་ངས་ལེ་ཚན་འདིའི་ནང་ལ་གཙོ་བོ་ང་ཚོ་ན་རི་བོ་དཔལ་གྱི་རི་བོ་རྩེ་དགུ། ད་རྒྱ་སྐད་ཐོག་ནས་九华山ཟེར་ནས་དེའི་གི་གནས་ཀྱི་སྐོར་གྱི་དཀར་ཆག་སོགས་ནས་ཅིག་ད་གཏམ་བརྗོད་དང་སྦྲགས་ནས་གནས་བཤད་ཀྱི་ཚུལ་དུ་མར་ཅིག་ཏོག་ཙམ་བཤད་ཀྱི་ཡིན། ད་དཔལ་གྱི་རི་བོ་རྩེ་དགུ་ལྟ་བུ་ནས་ཅིག་ཡིན་ན། ད་གནས་ཅིག་གི་གཙོ་བོ་གི་གཙོ་ལྷ་འདྲ་བོ་དེ་བྱང་ཆུབ་སེམས་དཔའ་སའི་སྙིང་པོ། ད་རྒྱ་སྐད་ཐོག་ནས་地藏王菩萨ཟེར་ནས་དེ་ཟེར་གྱི་འདུག་བ། འོ་ད་དེ་རེད། དེ་ཡིན་ཙང་ན་བྱང་ཆུབ་སེམས་དཔའ་སའི་སྙིང་པོ་དེ་གི་སྨོན་ལམ་ཆེན་པོ་གི་དེ་གི་མཚོན་བྱེད་དུ་དེ་འདྲའི་གི་བཏབ་ཡིན་ཙང་ན། ད་ཆེན་པོ་བཞི་གི་ནང་གི་སྨོན་ལམ་ཆེན་པོ་དེ་གི་ང་ཚོས་ན་ད་ཕྱག་རྒྱ་བཏབ་ས་འདྲ་བོ་ན་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་དཔལ་གྱི་རི་བོ་རྩེ་དགུ་ཟེར་ཡ་འདྲ་བོ་དེ་རེད། དེ་ཡིན་དུས་ད་ལྟ་རི་བོ་རྩེ་དགུ་ཡོད་ས་གི་གནས་དེ་安徽ཟེར་ས་གི་ས་ཆ་དེ་ནས་ཡོད་རེད་བ། 安徽ཟེར་ས་གི་ས་ཆ་དེ་ནང་ལ་青阳县ཟེར་ས་དེ་གི་རྫོང་དེ་ནང་འདུག་བ། ཨེ་རིམ་པ་ལྔ་ཅན་གི་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་གནས་ཡིན་པ་མ་ཚད། ད་རུང་ཁོ་རང་གི་ཁོར་ཡུག་ད་ཅིག་མཛེས་ཤོས་གི་ནང་གི་རྒྱལ་ནང་གི་ཁོར་ཡུག་མཛེས་ཤོས་གི་ད་དེ་གི་མིང་ཐོ་གི་ནང་ལ་འགོད་ཡོད་པ་དེ་རེད་འདུག་ཡིན་ན་ལས་སྔ་རབས་སྔ་རབས་སྐབས་སུ་ལ་གནས་དེ་ནང་ལ་ཡང་ཏའོ་ཅའོ་གི་སྒྲུབ་གནས་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ན་ཁོ་རང་ཚོ་གི་འདི་གནས་དེ་མིང་ལ་灵阳山ཟེར་ནས་མིང་དེ་ལ་དེ་ཟེར་གྱི་ཡོད་རེད། ད་དེ་ཏའོ་གི་ཆོས་ལུགས་པ་གི་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་མིང་དེ་ཚོ་བཏགས་ཚུལ་དེ་རེད་བ། དེ་ནས་རྗེས་དུ་ལ་ཡང་ཡོངས་གྲགས་སུ་ག་རེ་ཟེར་ན་九子山ཟེར་ནས་ཟེར་གྱི་ཡོད་རེད། 九子ཟེར་སོང་ན་ང་ཚོ་བོད་སྐད་ཀྱི་ཐོག་ནས་བུ་དགུ་ཟེར་གྱི་རེད་བ། ད་ང་ཚོ་ནི་བུ་དང་བུ་མོ་ནང་གི་བུ་དགུ། བུ་དགུ་ཟེར་ཡ་དེ་ག་རེ་ཟེར་ན། སྔ་རབས་སྐབས་སུ་ལ་གནས་དེ་ནང་ལ། གནས་དེ་གི་བདག་པོ་སྦྱིན་བདག་ཆེན་པོ་ཅིག་ཡོད་རེད། དེ་ནས་སྦྱིན་བདག་ཆེན་པོ་དེ་ལ་ཁོ་རང་ལ་བུ་སྤུན་དགུ་ཡོད་རེད། དེ་ནས་བུ་སྤུན་དགུ་དེ་གི་སོ་སོ་གི་ད་མཐུ་དང་ནུས་པ་དེ་ལ་བརྟེན་ནས་ཡུལ་ཁམས་ཐམས་ཅད་བདེ་བར་གནས་པ་བཟོ་ཐུབ་པ་ལ་སོགས་པའི་དེ་འདྲའི་གི་ང་ཚོ་ནི་ཡོན་ཏན་ཆེན་པོ་གི་གཏམ་རྒྱུད་བཤད་ཡ་ཡོད་རེད། དེ་ཡིན་ཙང་ན་ཡུལ་དེ་གི་མིང་ལ་ཡང་བུ་དགུ། ང་ཚོ་ནི་བུ་དགུ་རི་ཟེར་ཡ་འདྲ་བོ། ད་དེ་འདྲའི་གི་九子山ཟེར་ནས་མིང་དེ་ཟེར་གི་ཡོད་རེད་ཟེར་གི། ད་ཡིན་ན་ལས་ང་ཚོ་དེང་སང་གནས་དེ་ཚོ་གི་ནང་ལ་九子山ཟེར་ནས་ཟེར་གོ་མ། ཚང་མ་གི་དེ་ནས་九华山ཟེར་ཟེར་དེ་ཡིན་འདུག་ད་དེ་ག་འདྲ་རེད་ཟེར་ཡང་ང་ཚོ་ཅིག་བཤད་སོང་ན། དང་པོ་ང་ཚོས་གནས་དེ་ལ་སའི་སྙིང་པོའི་གནས་དེ་ལ་འཇུག་སོང་ན། དང་པོ་མིང་གི་ཐོག་ནས་ཏོག་ཙམ་ཧ་གོ་སོང་ན་སྟབས་བདེ་པོ་ནས་ཆགས་ཡོང་གི་རེད་བ། དེ་ཡིན་ཙང་ན་ཆགས་སྲོལ་དེ་ག་རེ་ཟེར་ན། ད་འདི་ཐང་རྒྱལ་རབས་སྐབས་སུ་གི་སྙན་ངག་པ་ཆེན་པོ་ཞིག་དང་འབྲེལ་བ་ཡོད་པ་རེད། དེ་སྙན་ངག་པ་དེ་ལ་ལི་པའེ་ཟེར་ནས་སྙན་ངག་པ་ཆེན་པོ་དེ་རེད་བ། ད་ནམ་རྒྱུན་ཁོ་རང་གི་རྒྱ་གི་ཚིག་ནང་ལ་李太白། ཧ་ལས་པའི་སྙན་ངག་མཁས་པ། སྙན་ངག་ལ་ཅིག་རང་དབང་ཐོབ་བསྡད་མཁན་གྱི་དེ་འདྲའི་གི་མཁས་པ་ཆེན་པོ་ཞིག་རེད་བ། ད་མཁས་པ་ཆེན་པོ་དེ་གིས་ག་རེ་གསུངས་པ་རེད་ཟེར་ན། འདི་གི་ཁོ་རང་གི་ཚིག་ཅིག་ཡོད་རེད། དེའི་ནང་ལ་ག་རེ་ཟེར་ཡོད་རེད་ཟེར་ན། འདི། 庙宇分二期，灵山开九华ཟེར་མི་གི་ཚིག་ཅིག་ཡོད་རེད་ཟེར་གི། ད་དེ་ཚིག་དེ་གི་ནང་ལ་ག་རེ་ཟེར་ཡོད་རེད་ཟེར་ན། དང་པོ་ལི་པའེ་དེ་མི་ཚེ་གཅིག་གི་ནང་ལ་རི་དེའི་སྒང་ལ་ཐེངས་མ་གསུམ་ཕེབས་པ་རེད། ད་རི་བོ་རྩེ་དགུ་གི་ཐོག་ལ། ད་རི་བོ་དཔལ་གྱི་རི་བོ་རྩེ་དགུ་གི་ཐོག་ལ་ཐེངས་མ་གསུམ་གི་ནང་ལ་ཐེངས་མ་གཉིས་པའི་སྐབས་སུ་ལ། ད་འདི་གི་ཚིག་དེ་བརྩམས་པ་རེད། ད་灵山开九华ཟེར་ཡག་ཚིག་དེ་ཡོང་པ་རེད། དེ་གི་བཟུང་ནས་གནས་དེ་གི་མིང་ལ་九华山ཟེར་ནས་མིང་དེ་བཏགས་པ་རེད་ཟེར་ནས་བཤད་སྲོལ་དེ་ཡོང་གི་རེད། དེ་བཏགས་པ་དེ་ག་རེ་རེད་ཟེར་ན། ལི་པའེ་ཁོ་རང་སྤྱིར་བཏང་གི་བཤད་སོང་ན་སྙན་ངག་པ་ཆེན་པོ་ཞིག་རེད་ལ། ཡིན་ན་ང་ཚོ་ནི་ཏའོ་དང་ད་ཅིག་ནང་ཆོས་གང་ཅིག་གི་ཐོག་ནས་ཅིག་སློབ་སྦྱོང་བྱེད་མཁན་དང་ཅིག་སྒྲུབ་པ་བཟོ་བསྡད་མཁན་ཅིག་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་གི་མི་ཁོ་རང་མི་ཚེ་གི་ནང་ལ། དེ་ཡིན་ཙང་ན། ང་ཚོའི་གི་ཁོང་གི་འདི་ས་དེ་ལ་ཕར་ཅིག་ལྟ་འགྲོ་གི་དེ་གི་སྙན་ཚིག་གི་ནང་ལ། རི་ཅིག་ད་དཔེར་ན་九华山ཡོད་ས་གི་འདི་གི་རི་བོ་རྩེ་དགུ་ཡོད་ས་གི་རི་ཐམས་ཅད་དེ་ལ་རི་ཡི་རྩེ་མོ་དེ་99ཡོད་ཟེར་གི་རེད། ད་རི་99གི་ཡར་གྲུབ་པ་ཡིན་ཟེར་གི་རེད། དེའི་ནང་ལ་རི་99གི་ནང་ལ་རི་དགུ་དེ་ཡར་འབུར་དུ་བཏོན་ནས་ཡར་མཐོ་ས་དེ་སྨི་1000ཁ་ལ་རྒྱ་མཚོ་སྔོན་ལ་ཡར་འབུར་བཏོན་པ་ཡིན་ཟེར་གི་རེད། དེའི་གི་རི་དགུ་བོ་དེ་ལི་པའེ་ཁོ་རང་གི་མཐོང་སྣང་ནང་ལ་ག་འདྲ་ཞིག་མཐོང་པ་རེད་ཟེར་ན། མེ་ཏོག་པད་མ་དགུ་ ཡར་ཁ་ཕྱེ་ནས་ལྡིང་ནས་ངེས་ཅིག་འདྲ་བོ་ཞིག་འདུག་ཟེར་ནས་དེ་ཟེར་གི་ར། 灵山开九华 ཟེར་ཡ་འདྲ་བོ་དེ་ལིང་ཧྲན་འདི་ས་དེ་གི་གནས་ཁྱད་པར་བ་དེ་ལ་མེ་ཏོག་པད་མ་བསྡུས་བསྡད་པའི་བཟོ་འདྲ་ཅིག་གི། དེ་ཡིན་ཙང་ན་ང་ཚོའི་གི 九华山 གི 华 ཟེར་ཡ་དེ་རྒྱ་སྐད་ཀྱི་ཚིག་ནང་ལ་མེ་ཏོག་ལ་གོ་དགོས་རེད་བ། དེ་ང་ཚོས་ན་རྒྱ་གི་ཚིག་ནང་ལ་མེ་ཏོག་ལ 花 ཟེར་གི་རེད་ལ 华 ཟེར་གི་རེད། དེ་ཡིན་ཙང་ན་ང་ཚོའི་གི 九华 ཟེར་ཡ་གི 华 དེ་མེ་ཏོག་ལ་གོ་དགོས་རེད། ད་མེ་ཏོག་པད་མ་དགུ་ཡར་བསྡུས་བསྡད་པའི་བཟོ་འདྲ་འདུག། དེ་ཡིན་ཙང་ན་རི་གི་རྩེ་དགུ་པོ་དེ་རི་ཡར་རྩེ་དགུ་པོ་བསྡུས་བསྡད་པ་དེ་ག་འདྲ་ཞིག་འདུག་ཟེར་ན་མེ་ཏོག་པད་མ་དགུ་ཡར་ཤར་བསྡད་པའི་བཟོ་འདྲ་ཞིག་འདུག་ཟེར་ནས་དེ་བཟུང་ནས་ད་རི་དཔལ་གྱི་རི་བོ་རྩེ་དགུ་དེ་ལ་མེ་ཏོག་པད་མ་གི་མིང་དེ་ཐོགས་ནས་རི་དེ་རྩེ་དགུ་གི་རྣམ་པ་དེ་ལ་བཀོད་པ་རེད་ཟེར། དེ་ཡིན་ཙང་ན་འདི་ལི་པའི་ཐང་གི་སྐབས་སུ་གི་ལི་པའི་གི་སྐབས་སུ་ནས་九华山 ཟེར་མིང་དེ་དེ་ནས་ཡོང་པ་རེད་མ་གཏོགས། དེའི་ཡར་སྔོན་ལ་ང་ཚོ 九子山 ཟེར་ཡ་དང་灵羊山 དེ་ཟེར་གི་རེད་མ་གཏོགས་九华山 ཟེར་ནས་དེ་འདྲ་ཟེར་གི་ཡོད་མ་རེད་ཟེར་བ་རེད། འོ་ན་དཔལ་གྱི་རི་བོ་རྩེ་དགུ་འདི་ནང་པ་སངས་རྒྱས་པའི་སྒྲུབ་གནས་སུ་ཆགས་པ་ལ་གཏམ་རྒྱུད་ཡ་མཚན་ཅན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཡིན་ན་ལ་འདི་གི་དཔལ་གྱི་རི་བོ་རྩེ་དགུ་འདི་ལ་ནང་པའི་ཤུགས་རྐྱེན་ཐེབས་པ་དེ་ག་དུས་ཙམ་ལ་ཤུགས་རྐྱེན་ཐེབས་པ་རེད་ཟེར་ན། ཨ་ནི་དཔེ་མི་སྲིད་པའི་ལོ་སྔ་པོ་རེད། ཕལ་ཆེར་ཕྱི་ལོ་400གི་ནང་ལ། ད་400གི་ལོ་ཚིགས་ན་དེ་ཟེར་ན་401ཟེར་གི་འདུག། དེ་འདྲ་ཞིག་གི་ནང་ལ་རྒྱ་གར་ནས་ཚུར་བླ་མ་ཞིག་ཕེབས་པ་རེད། བླ་མ་པེ་ཏུ་ཟེར་མཁན་ཞིག་ཕེབས་ནས་དེ་ནས་གནས་དེ་ལ་ཁོ་རང་གི་སྒྲུབ་ཁང་འདྲ་པོ་ཞིག་བརྒྱབ་ནས་དེ་ནས་དེ་ལ་ནང་ཆོས་སྤེལ་ཡ་འདྲ་པོ་ཞིག་འགོ་ཚུགས་པ་རེད། དེ་ནས་བཟུང་སྟེ་གནས་དེ་ལ་ནང་པ་སངས་རྒྱས་པའི་གི་རྟགས་བརྒྱབ་པ་འདྲ་པོ་ཞིག་གི་གནས་ཚུལ་ཅིག་དེ་ནས་བྱུང་བ་རེད་ཟེར་བ་རེད། ད་ཡིན་ན་ལས་འདི་གི་ས་འདི་དང་ཨ་ནི་བྱང་ཆུབ་སེམས་དཔའ་སའི་སྙིང་པོ་གི་བར་དེ་ལ་འབྲེལ་བ་ཆེན་པོ་ཆགས་པ་དེ་ག་དུས་ཙམ་བྱུང་བ་རེད་ཟེར་ན། ཨ་ནི་ཐང་རྒྱལ་རབས་སྐབས་སུ་བྱུང་བ་རེད། ཐང་རྒྱལ་རབས་ཀྱི་ད་ཐང་གི་རྒྱལ་པོ་ཞོན་ཙུང་ལི་ལུང་ཇི་གི་སྐབས་སུ་ལ་དེའི་གི་དབང་དུ་བགྱིས་པའི་གི་དེའི་གི་དུས་ཚོད་ནང་ལ་ད་ག་རེ་ཟེར་ན་འདི་ཁྲའོ་ཞན་གི་ས་ཆ་ནས་ཟེར། ང་ཚོ་སྔ་རབས་སྐབས་སུ་ལ་ཤིང་ལོ་ཟེར་གི་འདུག་ཨ། ད་ཁྲའོ་ཞན་གི་ས་ཆ་ཤིང་ལོ་གི་ས་ཆ་ནས་ཚུར་རྒྱལ་པོ་གི་བུ་ཅིག་ད་རྒྱལ་པོ་གི་བུ་ཅིག་ཡོད་པ་རེད། དེ་རྒྱལ་པོ་གི་བུ་དེ་ད་འཁོར་བ་ལ་སྙིང་པོ་མེད་པ་མཐོང་། ད་ནི་རབ་ཏུ་བྱུང་བ་ལ་དགའ་པོ་དེ་འདྲ་བྱས། ཨ་ནི་ནང་ཆོས་ལ་དཔེ་མི་སྲིད་པའི་གི་མོས་པ་དྲག་པོ་བྱས་ནས་ཨ་ནི་ནང་ཆོས་ཀྱི་སྒོ་ལ་ཞུགས། ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་བཞེས་དེ་འདྲ་བྱས་ནས་ཨ་ནི་ད་ཅིག་རྒྱ་ནག་གི་ས་ཆ་ལ་ཐང་རྒྱལ་རབས་ཀྱི་དེ་སྐབས་སུ་དཔེ་སྐད་གྲགས་ཆེན་པོ་རེད་བ། དེ་ན་བླ་མ་མང་པོ་མཁས་པ་མང་པོ་རེད་བ། དེ་ནས་དམིགས་བསལ་གྱི་གནས་དེ་ནས་སློབ་སྦྱོང་བྱེད་ས་ཡོང་བ་རེད། དེ་ནས་རིམ་པ་རིམ་པ་སློབ་སྦྱོང་བྱས་ནས་ཨན་ཧུའེ་གི་ད་ལྟ་འདི་གི་ཇོ་ཧྭ་ཧྲན་ཡོད་ས་གི་འདི་གི་ས་དེ་ལ་སླེབས་འགྲོ་བའི་སྐབས་སུ་འདི་གི་གནས་དེ་དཔེ་མི་སྲིད་པའི་གི་གནས་ཁྱད་པར་བ་ཅིག་མཐོང་ནས། ད་གནས་དེ་ལ་ག་རེ་ཟེར་བ་ཟེར་ན་ཕལ་ཆེར་ལོ་75ཙམ་ལ་གནས་དེ་ལ་སྒྲུབ་པ་ཉམས་ལེན་རྐྱང་རྐྱང་བྱས་ནས་དཀའ་བ་སྤྱད་པ་རེད་ཟེར། ང་ཚོ་དཀའ་བ་སྤྱད་པ་ཟེར་ཡ་དེ་དཔེ་མི་སྲིད་པའི་གི་ང་ཚོ་ན་ད་ཁུར་དུ་བླངས་ཐུབ་པ་དེ་ཧ་ལས་པ་ཅིག་ཆགས་ཡོང་གི་རེད། ག་རེ་ཟེར་ན་ཁོང་གི་གསོལ་བ་དེ་ཚོ་སྐབས་སྐབས་རེ་དེ་ས་ག་ཟེར་ནས་ང་ཚོ་ས་ཅིག་ཟ་ཡོད་ར། དེ་ལྟ་བུའི་ས་དེ་ཟ། འདུག་ས་དེ་ནི་བྲག་དུམ་འདྲ་པོ་དང་ཕུག་པ་དེ་འདྲ་ལ་འདུག་ནས་སྒྲུབ་པ་ཉམས་ལེན་བཟོ་དེ་འདྲ་བྱས་ནས་བཞུགས་བསྡད་མཁན་གྱི་བླ་མ་ཅིག་ད་དེ་གི་བླ་མ་དེ་མིང་ལ་ག་རེ་ཟེར་བ་ཟེར་ན་སྤྱིར་བཏང་གི་རྒྱ་གི་ཡི་གེ་འདི་གི་མང་ཤོས་ཅིག་ཡིག་ཚང་མང་པོ་ཞིག་ནང་ལ་དེ་ལ་ཅིང་ཏི་ཙང་ཟེར་ནས་དེ་ཟེར་བ་རེད། ཅིང་ཏི་ཙང་། ཏི་ཙང་ཟེར་ཡ་དེ་ཅི་ཟེར་ན་སའི་སྙིང་པོའི་གི་སྤྲུལ་པ། སའི་སྙིང་པོའི་གི་སྤྲུལ་པ་ཡིན་ཟེར་ཡ་ད་འདི་སྔ་རབས་སྐབས་སུ་ལུང་བསྟན་ཅིག་ལ་ཡོང་ནས་སའི་སྙིང་པོའི་གི་སྤྲུལ་པ་ཅིག་ད་ལྟ་ཤིང་ལོ་གི་ས་ཆ་ལ་ཡོང་ནས་རྒྱལ་པོ་གི་བུ་ཅིག་ལ་སྤྲུལ། དེའི་གི་སྤྲུལ་པ་དེ་རྒྱ་ནག་ལ་ཡོང་ནས་ཨ་ནི་ཅིག་དཔལ་གྱི་རི་བོ་རྩེ་དགུ་ལ་ད་སྒྲུབ་གནས་རྒྱབ་ཡ་དང་ནང་ཆོས་སྤེལ་ཡ་འདྲ་པོ་ཅིག་གི་ལས་ཀ་ཡོང་པ་རེད། དེ་ཁོ་རང་གི་མིང་ཆ་ཚང་དེ་ལ་ཅིང་ཆའོ་ཅུའེ་ཟེར་གི་རེད། དེ་དེའི་གི་བླ་མ་དེ་ཅིང་ཏི་ཙང་ཟེར་ན་འདྲ། ཡང་ན་སན་ཏི་ཙང་ཟེར་ན་འདྲ། ཡང་ན་ཅིང་ཆའོ་ཅུའེ་ཟེར་ན་འདྲ། དེ་བླ་མ་དེ་གཅིག་རེད་བ། ད་དེ་ཁྲའོ་ཞན་གི་ས་ཆ་བྱུང་ན་ད་ཤིང་ལོ་གི་ས་ཆ་ནས་ཟེར། དེ་ནས་རི་བོ་འདི་ང་ཚོའི་དཔལ་གྱི་རི་བོ་རྩེ་དགུ་ལ་ཕེབས། དེ་ནས་ལོ་75ལ་སྒྲུབ་པ་ཉམས་ལེན་བྱས་པ་ལྟ་བུའི་གནས་ཚུལ་ཅིག་བྱུང་བ་རེད། དེ་ནས་བྱུང་ནས་བླ་མ་དེ་གི་སྒྲུབ་པ་ཉམས་ལེན་བྱེད་སྟངས་དང་ཁོང་གི་དཀའ་སྤྱད་མཛད་ལུགས་དེ་ལ་དེའི་མཐའ་འཁོར་དུ་གནས་པའི་འབངས་དང་མི་སེར་ཐམས་ཅད་ཧང་སངས་ནས། དེ་འདྲའི་གི་སྐྱེས་བུ་དམ་པ་ཆེན་པོ་ཅིག་སྒྲུབ་པ་ཉམས་ལེན་ལ་གཞོལ་ཐུབ་མཁན་དེ་ཧང་སངས་པ་རེད་བསམ་པ་འདྲ་བོ་ཞིག་གི། ད་དེ་འདྲའི་གི་ཅིག་རྗེས་སུ་དེ་ནས་དེ་འདྲའི་གི་སོ་སོ་གི་ཡིད་སྨོན་ཡིན་ཙང་ད་དེ་ནས་རྗེས་སུ་བྱུང་མཁན་གི་སློབ་མ་འདྲ་བོ་དང་དེ་འདྲའི་དཔེ་མི་སྲིད་པ་མང་པོ་བྱུང་བ་རེད་བ། དེ་ནས་རིམ་པ་རིམ་པ་བྱུང་ཡོད་ས་རེད་བ། ད་དེ་བྱུང་བ་དེ་ལ་སའི་སྙིང་པོ་གི་སྒྲུབ་པ་དངོས་སུ་རེད་གསུངས་པ་དེ་ལ་ད་གཏམ་རྒྱུད་འདྲ་བོ་རེ་ཅིག་བཤད་ཡ་ཡོད་རེད། ད་དེ་སྒྲུང་གཏམ་རྒྱུད་ཟེར་ན་ད་དེ་གི་རྣམ་ཐར་འདྲ་བོ་དེ་རེད། བླ་མའི་རྣམ་ཐར། ད་བླ་མའི་རྣམ་ཐར་བླ་མ་དེ་བྲག་དོང་ནང་ལ་བཞུགས། དོང་ནང་ལ་བཞུགས་བསྡད་པའི་སྐབས་སུ་ལ་བླ་མ་དེ་ལ་ནམ་རྒྱུན་དེའི་མཐའ་འཁོར་གྱི་མི་སེར་རྣམས་ཀྱིས་ག་རེ་ཟེར་གི་ཡོད་ཟེར་ན་སྟོང་སེང་ཟེར་གི་ཡོད་རེད། སྟོང་སེང་ཟེར་ན་ཕུག་པ་ནང་གནས་བསྡད་མཁན་བླ་མ་དེ་གྲྭ་པ་དེ། ཡང་ན་ད་ཅི་རེད་ཟེར་བྲག་ཕུག་ནང་བསྡད་བསྡད་མཁན་བླ་མ་དེ་ཅི་རེད་ཟེར་ཁོ་རང་བྲག་ཕུག་ནང་ཅང་བཞུགས། སྒྲུབ་པ་ཉམས་ལེན་དེ་འདྲ་ལ་སྒྲུབ་པ་ཉམས་ལེན་དེ་ནས་ཅིག་སའི་སྙིང་པོའི་གི་ད་ཅིག་སྐོར་གྱི་ཅིག་ཉམས་ལེན་བྱེད་སྟངས་ཆ་ཚང་བྱེད་ཀྱི་ཡོད་ཀྱི་རེད་བ། ད་དེ་བྱས་དེ་ཡིན་ཙང་ན་ཁོ་རང་གི་ དམིགས་བསལ་ཅིག་གི་འདི་གི་ཐོག་ལ་ཧ་ལས་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་བསྡད་མཁན་བླ་མ་ཅི་རེད་ཟེར་ན་ཁོང་ས་ཡི་སྙིང་པོའི་གི་སྤྲུལ་པ་ཡིན་པ་དེ་ལ་ངོས་འཛིན་བྱེད་ཀྱི་འདུག་ད་དེ་རྗེས་དེའི་བར་དུ་ལ་ཨ་ནི་གཏམ་རྒྱུད་ཅིག་ཡོད་པ་རེད། དེ་གཏམ་རྒྱུད་ཅིག་གཏམ་རྒྱུད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ག་རེ་ཟེར་ན། དང་པོ་བླ་མ་དེ་གནས་དེ་ལ་ཕེབས་པའི་སྐབས་སུ་གནས་དེ་ལ་ཡང་ད་ཅིག་གྲྭ་པ་ན་འདྲ་བོ་དང་ཅིག་ང་ཚོ་ན་སྒྲུབ་ཁང་ན་འདྲ་བོ་དེ་གཞན་དག་ཡོད་ས་རེད། ཕར་ལྟ་སོང་ན་ད་ལོ་རྒྱུས་ཞིབ་འཇུག་བྱས་བསྡད་ན་ཕལ་ཆེར་ཡོད་ས་རེད། དེ་ནས་ཡོད་པའི་སྐབས་སུ་ལ་དེའི་གི་མཐའ་འཁོར་དེའི་གི་ནང་ལ་དེ་ཅིག་ཡོད་རེད་ཟེར། ད་སྦྱིན་བདག་ཆེན་པོ་ཅིག་ཡོད་རེད་ཟེར། དེ་སྦྱིན་བདག་ཆེན་པོ་དེ་རི་བོ་དཔལ་གྱི་རི་བོ་རྩེ་གི་དེའི་མཐའ་འཁོར་གྱི་རི་ཐམས་ཅད་ཀྱི་ཁོ་རང་གི་བདག་པོ་འདྲ་བོ་ཅིག་རེད་ཟེར། ད་དེ་སྦྱིན་བདག་དེ་གི་བདག་པོ་ཡིན་ན་ལ་སྦྱིན་བདག་དེ་དཔེ་མི་སྲིད་པའི་གི་ནང་ཆོས་ལ་ད་མོས་པ་ཡོད་མཁན་དང་དགའ་པོ་བྱེད་མཁན་དེ་འདྲ་ཅིག་ཡིན་ས་རེད་བ། ཁོ་རང་གི་ཆོས། དེ་ནས་ཉིན་གཅིག་ཅིག་ལ་གཏམ་རྒྱུད་ནང་དེ་བཤད་ཡོད་ར། ཉིན་གཅིག་ད་སྦྱིན་བདག་དེ་གི་གནའ་བོ་གི་སྐབས་སུ་རྒྱ་ནག་གི་ལུང་པ་ནང་ལ་རྒྱ་གར་གི་ལུགས་དང་བསྟུན་བྱས་ནས་ཆོ་ག་ཅིག་སྤེལ་ཡ་ཡོད་རེད། ད་ཆོ་ག་དེ་རིམ་གྲོ་དེ་ག་རེ་ཡོང་ཟེར་ན། དཔེར་ན་百僧斋ཟེར་མཁན་དང་ཡང་ན་千僧斋ཟེར་མཁན་ཅིག་ཡོད་རེད། དེ་ཅི་རེད་ཟེར་ན་གྲྭ་པ་100ཡང་ན་གྲྭ་པ་1000སོ་སོ་གི་ནང་ལ་གདན་འདྲེན་ཞུས། དེ་ལ་གསོལ་ཚིགས་ཕུལ། དེ་ནས་ནང་ལ་ཅིག་ཆོ་ག་འདྲ་བོ་དང་ཅིག་འདོན་པ་འདོན་ཡ་འདྲ་བོ་དེ་འདྲ་གི་ཡོད་པ་རེད། ད་དུས་ཕྱིས་ང་ཚོ་གི་དཔེར་ན་ཨ་མཆོད་འདྲ་བོ་རེ་ཅིག་རེད། ད་ཡིན་ནའི་ལ་སྔ་རོ་སྐབས་སུ་ད་དགེ་འདུན་པའི་གི་ཞལ་ཁ་གསོ་ཟེར་ཡ་དེ་གྲྭ་པ་100དང་གྲྭ་པ་1000གི་ཁ་ལོངས་པ་དེ་ནང་ལ་གདན་འདྲེན་ཞུས་ནས་ཞལ་ཁ་གསོ་དགོས་རེད་བ། དེ་ནང་ལ་ཨ་ནི་སྦྱིན་བདག་དེ་གི་ཉི་མ་ཉིན་གཅིག་ལ་གྲྭ་པ་100གདན་འདྲེན་ཞུས་ནས་ནང་ལ་百僧斋ཟེར་ཡ་དེ་གི་ཆོ་ག་དེ་བཏང་པ་རེད། དེ་ནས་གྲྭ་པ་དེ་གྲྭ་པ་99མ་གཏོགས་ལོན་ཡོད་མ། གྲྭ་པ་གཅིག་དེ་ཁ་ཚང་ཐུབ་ཡོད་མ་རེད་ཟེར། ད་ཚང་མ་ཐུབ་པའི་སྐབས་སུ་ལ་ད་ཁོ་གི་བསམ་ད་ག་འདྲ་དགའ་ཡོང་ན་གྲྭ་པ་གཅིག་དེ་མ་གཏོགས་ན་གྲྭ་པ་100གི་གསོལ་ཚིགས་དེ་འགྲིག་གི་མ་རེད་བ། 百僧斋ལ་ཡོང་ཐུབ་གི་མ་རེད་བ། དེ་ཡིན་ཙང་ན་ཁོ་རང་གི་བུ་དེ་བཏང་ནས་ད་སོང་དེ་རི་དེ་སྒང་ལ་དོང་གི་ནང་ལ་བཞུགས་བསྡད་མཁན་བླ་མ་བཞུགས་དེ་གདན་འདྲེན་ཞུས་ཤོག་ཟེར། དེ་སྐུ་ཞབས་ལ་གདན་འདྲེན་ཞུས། དེ་ནས་གྲྭ་པ་100ཁ་གང་འགྲོ་ཏག་ཏག་ཡག་པོ་རེད་འགྲོ་ཟེར། དེ་ནས་བུ་དེ་གདན་འདྲེན་ཞུ་སར་འགྲོ་བ་རེད། བུ་དེ་གི་གདན་འདྲེན་ཞུས་དུས་ད་བླ་མ་དེ་གི་བསམ་ན་ད་དཔེ་འགྲིག་སོང་། ད་ལས་དང་སྐལ་བ་དེ་རྟེན་འབྲེལ་དེ་ཏག་ཏག་འགྲིག་སོང་ཟེར་ནས་བླ་མ་དེ་འདི་སྦྱིན་བདག་ཆེན་པོའི་ནང་ལ་ཕེབས་པ་རེད། དེ་སྦྱིན་བདག་ནང་ཕེབས་པའི་སྐབས་སུ་ལ་གསོལ་ཚིགས་དེ་ཚོ་བཅག་དེ་འདྲ་བྱེད་པའི་སྐབས་སུ་བླ་མ་དེ་ལ་ང་ག་གེ་དགོས་ཡ་མེད། ཡིན་ན་ལ་ང་རང་ལ་ཁྱེད་ལ་ད་ཁྱེད་འདི་གི་ས་དེ་གི་བདག་པོ་དང་སྦྱིན་བདག་ཡིན་ཙང་ན་ང་ཁྱེད་ལ་ཞུ་བ་ཅིག་ཡོད། ངས་འདི་གི་གནས་འདི་སྒང་ལ་བདག་པོ་རྒྱག་ནས་འདི་སྒང་ལ་སྒྲུབ་ཁང་དང་སྒྲུབ་གནས་འདྲ་པོ་ཅིག་བཟོ་འདོད་ཀྱི་འདུག་ཁྱེད་ང་ལ་ཡིན་གཅིག་མིན་གཅིག་ས་ཅིག་གཡར་དགོས་ཀྱི་འདུག་དེ་སྦྱིན་བདག་དེ་གིས་ཟེར་ནས་དེར་ས་གཡར་ན་ཆོག་གི་རེད། ཆེ་ཆུང་ག་འདྲ་ཞིག་དགོས་ཟེར། ཁོ་ས་ཆེན་པོ་ག་གེ་མི་དགོས་ཟེར། ཁོ་རང་འདུག་ས་འདྲ་ཞིག་ཡོད་ན་འགྲིག་ད་ངེད་ཀྱི་ཆོས་གོས་ཀྱི་ཆེ་ཆུང་ཅིག་ས་ཞིག་ང་ལ་སྤྲད་བཞག་ན་འགྲིག་གི་འདུག་ཟེར་ནས་ཟེར་བ་རེད། དེ་ཡིན་དུས་ཨོ་སྦྱིན་བདག་དེ་ད་ཆོས་གོས་ཀྱི་ཆེ་ཆུང་ས་ཞིག་ད་ཁོ་ད་ཁོ་ཆུང་ཆུང་རེད་བ། ཁ་ཡི་ང་ཚོ་ན་ད་འདི་མཆོད་རྟེན་བྱ་རུང་ཁ་ཤོར་གི་འདི་དེ་གི་རྣམ་ཐར་འདྲ་བོ་རེད། ད་ཅི་རེད་ཟེར་ན་ས་དེ་ཆུང་ཆུང་རེད་བ། ད་དེ་ཁྱོད་ལ་སྤྲད་དགོས་ན་སྣང་དག་ཡོད་མ་རེད་ཟེར་ནས་དེ་ནས་ཁོ་ཁྱོད་ལ་ཁས་ལེན་པ་རེད། ཁྱོད་ལ་སྤྲད་ཟེར་རེད། དེ་ནས་ཁོ་གི་དེ་སྦྱིན་བདག་དང་ཚང་མ་མར་གདན་འདྲེན་ཞུས་ནས་དེ་རབ་གསལ་འདྲ་བོ་དེ་སྒང་འདྲ་བོ་ཁོ་གི་ཆོས་གོས་དེ་མར་ཕུད་ནས་དེ་གནམ་ལ་གཅིག་འཕེན་པའི་སྐབས་སུ་ནས་ཆོས་གོས་དེ་རླུང་གིས་བཀྱགས་ནས་ནམ་མཁའ་ལ་ཁུར་ནས། ཆོས་གོས་དེ་ཇེ་ཆེ་དང་ཇེ་ཆེ་ནས་རི་99ཐམས་ཅད་མར་བཀབ་བཞག་རེད་ཟེར་བ་དང་། དེ་ནས་ད་ཧང་སང་དེ་གི་སྦྱིན་བདག་ཆེན་པོ་དེ་བླ་མ་གི་དེ་འདྲའི་གི་རྫུ་འཕྲུལ་ཆེན་པོ་དེ་ལ་ཧང་སང་ནས་ད་བྱང་ཆུབ་སེམས་དཔའ་དངོས་གནས་ད་འདི་ན་བཞུགས་འདུག་ཟེར་ནས་ཧ་མ་གོ་ཟེར་ནས་དེ་ནས་བཤགས་པ་ཕུལ་དེ་འདྲ་བྱས་ཕྱག་འཚལ། དེ་ནས་ག་རེ་དགོས་ན་ཕུལ་ཆོག་ཟེར་དེ་འདྲ་འདྲ་བོ་དང་། དེ་ནས་ཁོ་རང་གི་སློབ་མ་བཟོ། ད་ཁོང་གི་སློབ་མ་ལ་སློབ་མ་དུ་བཅོལ། དེ་ནས་ཁོང་གི་འདི་གི་རི་བོ་དཔལ་གྱི་རི་བོ་རྩེ་དགུ་གི་ཐོག་ལ་ཨ་ནི་སྒྲུབ་གནས་ད་ལྷ་ཁང་དེ་དགོན་པ་དེ་ཡར་དང་པོ་ཡར་བརྒྱབ་འདུག་དེ་ནས་དགོན་པ་དེ་བརྒྱབ་པ་རེད། དེ་ནས་སྒྲུབ་ཁང་བཟོ་ས་དགོན་པ་དེ་བརྒྱབ། དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་ཡིན་ཙང་ན་ཇི་ནམ་ཞིག་ན་འདི་གི་ཕ་དང་བུ་དེ་གཉིས་ཀ་ཁོ་རང་གི་སློབ་མ་བྱས་ནས་ཕ་དེ་ཡང་རྗེས་མ་རབ་ཏུ་བྱུང་བ་རེད་ཟེར་དེ་འདྲ་ཟེར་གི་རེད། དེ་ཡིན་ཙང་ན་ང་ཚོས་ད་ལྟ་དཔལ་གྱི་རི་བོ་རྩེ་དགུ་མཇལ་ས་སོང་ན་ཨ་ནི་རི་བོ་རྩེ་དགུ་གི་གཙུག་ལག་གི་དེ་ནང་ལ་སའི་སྙིང་པོ་དེ་གི་གཡས་དང་གཡོན་གཉིས་ཀ་ལ་གཡས་པ་དེ་ལ་ཕ་དང་གཡོན་པ་དེ་ལ་བུ་ཡོད་པ་རེད། ཕ་བུ་གཉིས་ཀ་དེ་ཅི་རེད་ཟེར་ན། ད་ཅིང་ཏི་ཙང་གི་བླ་མ་དེ་གི་སྦྱིན་བདག་བྱས་ནས་ཁོང་གི་སློབ་མ་ལ་བྱོན་ནས་ད་སྒྲུབ་པ་ཉམས་ལེན་ལ་གཞོལ་ནས་ཨ་ནི་ཐར་པ་ཐོབ་པ་ལ་སྙེག་སོང་རོ། ཐར་པ་དེ་ལ་སྙེག་པ་རེད། ཨོ་དེ་ཡིན་ཙང་ན་དེ་ནས་འདི་གི་ཅིང་ཏི་ཙང་དེ་ད་ཤིང་ལོ་གི་ས་ཆ་ནས་ཡོང་པའི་གི་བླ་མ་དེ་གི་ད་ལོ་དེ་འདྲ་མང་པོ་ལ་སྒྲུབ་པ་ཉམས་ལེན་དགོན་སྡེ་རྒྱབ་དེ་འདྲ་བཟོས་ནས་ནང་ཆོས་སྤེལ་ཡ་འདྲ་བོ་བྱུང་བ་རེད། དེ་མ་ཚད་པ་ག་རེ་ཡོང་རེད་ཟེར་ན་བླ་མ་དེ་གི་ཁོང་གི་ད་མི་ཚེ་དེ་ད་སྐུ་མྱ་ངན་ལས་འདས་པའི་སྐབས་སུ་ལ་ད་དམིགས་བསལ་བ་ཅིག་གི་ཁྱད་པར་ཅིག་སྟོན་པ་རེད། ཁྱད་པར་ག་རེ་སྟོན་པ་རེད་ཟེར་ན་བླ་མ་དེ་ད་དགུང་ལོ་99གི་ཐོག་ནས། ཁ་ཤས་དགུང་ལོ་100་ཟེར་99གི་ཐོག་ནས་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཡོད་ས་རེད་བ། ད་དེ་ཚུལ་དེ་བསྟན་འགྲོ་བའི་སྐབས་སུ་དེ་ནས་ཁོང་གི་སྐུ་གདུང་དེ་སྐུ་དམར་གདུང་བྱས་ནས་བཞག་པ་རེད་ཟེར། ད་སྤྱིར་བཏང་གི་དཔལ་གྱི་རི་བོ་རྩེ་གི་སྐུ་གདུང་བཞག་ལུགས་དེ་ནི་བླ་མ་ཐམས་ཅད་ལོ་ཁ་ཤས་ཀྱི་དང་པོ་ས་རྫ་ནང་བྱས་ནས་བཞག་དེ་འདྲ་བཞག་བཞག་གི་འདུག་ལོ་གསུམ་གྱི་རྗེས་ལ་ཚུར་བཏོན་ཏེ་དེ་ནས་ཁོང་གི་སྐུ་དེ་ད་སྐུ་ཤ་དེ་ཚོ་ཕར་ཅིག་སྐུ་ཤ་དེ་ཚོ་ཕར་ཅིག་གཟི་བརྗིད་མ་ཉམས་པ་དེ་འདྲ་བསྡད་ཡོད་པ་རེད། དེ་ཡིན་ཙང་ན་དེ་ལས་སྐུ་ཤ་རློན་པ་དེ་འདྲའི་དམར་གདུང་བཞག་པ་དེ་ལ་དེ་ནས་ ཁོང་རྣམ་པ་གི་གསེར་དེ་འདྲ་10་ཐམ་པ་ཅིག་གི་སྐུ་དམར་གདུང་བཟོ་ནས་མཆོད་རྟེན་བཞེངས་པ་ལྟ་བུ་གི་ཁོང་དམར་གདུང་གི་མཆོད་རྟེན་ཡོད་རེད། དེ་ཡིན་ཙང་ན་ང་ཚོའི་སྔ་རབས་སྐབས་ཅིག་ནས་ད་རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་བླ་མ་མང་པོ་ཅིག་གི་དེ་ནས་སྐུ་དམར་གདུང་བཞག་ཡ་གི་དེ་འདྲའི་གི་ལུགས་སྲོལ་ཡོད་པ་རེད་ད། དཔེར་ན་ང་ཚོའི་བོད་ཀྱི་ལུང་པ་བོད་བརྒྱུད་ནང་བསྟན་གྱི་ནང་ལ་སྐུ་དམར་གདུང་བཞག་མཁན་བླ་མ་མང་པོ་ཡོད་རེད། ཁྱད་པར་དུ་དཔེར་ན་དཔེ་བཞག་ས་ན་རྗེ་ཙོང་ཁ་པ་བླ་མ་བློ་བཟང་གྲགས་པ་གི་སློབ་མ་དེ་ནས་འདུལ་འཛིན་གྲགས་པ་རྒྱལ་མཚན་ལྟ་བུ་ཡིན་ན་ཁོང་གི་སྐུ་དམར་གདུང་བཞག་པ་རེད་བ། ད་དེ་ལྟ་བུ་ཞིག་ཡིན་ན་ང་ཚོ་ན་སྐུ་དམར་གདུང་བཞག་ཡ་དེ་ནང་པ་གི་ཨ་ནི་ཅིག་གི་ཉམས་ལེན་བྱེད་མཁན་དེ་ཚོ་གི་ཁྱད་ཆོས་གཙོ་བོ་ཅིག་ཡིན་ས་རེད་བ། ད་ཉམས་ལེན་དེ་ཁོ་རང་རྟགས་དུ་ཐོན་འགྲོ་བའི་གི་རྟགས་དེ་ཡིན་ས་རེད་བ། དེ་ཡིན་ཙང་ན་འདི་གི་ཅིང་ཏི་ཙང་གི་བླ་མ་དེ་གི་ཡང་ས་ཡི་སྙིང་པོ་སྤྲུལ་པ་ཡིན་ཟེར་ཡ་འདི་གི་ཁོང་གི་ག་རེ་བྱས་པ་རེད་ཟེར་ན། ཡང་སྐུ་དམར་གདུང་དེ་བཞག་པ་རེད། སྐུ་དམར་གདུང་དེ་བཞག་དེ་དང་འཕྲོས་པའི་གི་རྗེས་ནམ་ཞིག་ན་ད་འདི་གི་དཔལ་གྱི་རི་བོ་རྩེ་གི་དེའི་ཐོག་ལ་བླ་མ་མང་པོ་ཞིག་སྐུ་དམར་གདུང་བཞག་པ་རེད། སྐུ་དམར་གདུང་བཞག་ཡ་གི་དེ་འདྲའི་ཅིག་གནས་ཚུལ་བྱུང་བ་རེད། ད་ང་ཚོས་ནི་བཤད་སྲོལ་གི་ཐོག་ན་དེ་ཡོང་གི་རེད། ད་ད་བར་དུ་ཡང་བླ་མ་མང་པོ་ཞིག་སྐུ་གདུང་མཇལ་རྒྱུ་ཡང་ཡོད་པ་རེད། ད་དེ་ཡིན་ཙང་ན་འདི་གི་དཔལ་གྱི་རི་བོ་རྩེ་གི་གནས་དེ་གི་ནང་ལ། གནས་དེ་གི་ནང་ལ་ག་རེ་ཡོད་རེད་ཟེར་ན། གནས་དེ་གི་ནང་ལ་ཨ་ནི་ཅིག་སྨོན་ལམ་ཆེན་པོ་ཟེར་ཡ་ཅིག་ད་ང་ཚོས་ན་རྒྱ་སྐད་ཀྱི་ཐོག་ནས་བཤད་སོང་ན་ཨ་ནི་地藏菩萨གི་大愿ཟེར་གི་རེད་བ། ད་སྨོན་ལམ་དཔེ་མི་སྲིད་སྨོན་ལམ་ཆེན་པོ་དང་ད་རུང་དེའི་ཟུར་དུ་ལ་ད་རུང་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་ཕ་མ་གི་བཀའ་དྲིན་གསོ་བའི་གི་ཨ་ནི་ཆེན་པོ་ཅིག་ཆེ་བ་ཆེན་པོ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ཨ་ནི་ས་ཡི་སྙིང་པོ་དེ་གི་ཁོང་གི་ད་ཉམས་ལེན་གྱི་བརྒྱུད་རིམ་གྱི་ནང་ལ་ག་རེ་བྱས་ཡོད་ཟེར། ཁོ་རང་གི་ཨ་མ་དེ་དེ་ནས་དམྱལ་བ་གི་ནང་ལ་ཐེངས་མ་མང་པོ་ལྷུང་། དེ་ནས་དམྱལ་བ་ནང་ལ་ཡར་སྐྱེ་བ་འདྲ་པོ་གི་དེ་འདྲའི་གི་སྒྲུང་མང་པོ་ཅིག་བཏོན་བསྡད་ཡོད་རེད། དེ་ཡིན་ཙང་ན་ཁོང་གི་ཨ་ནི་ཅིག་སྨོན་ལམ་ཆེན་པོ་གི་དེའི་གི་ནང་ལ་ཅི་རེད་ཟེར་ན་སོ་སོ་གི་ཕ་མ་ལ་དྲིན་ལན་གསབ་པ་འདྲ་པོ་གི་དེའི་སྟོབས་ཤུགས་དེ་མི་དམན་པ་ཅིག་ཡོད་རེད། དེ་ཡིན་ཙང་ན་འདི་གི་ཆེན་པོ་གཉིས་ཀྱི་ནང་ལ་ཕ་མ་གི་དྲིན་ལན་གསབ་པའི་གི་ཆེན་པོ་ཆེ་བ་ཆེན་པོ་གཅིག་དང་གཅིག་དེ་ནས་ཨ་ནི་ནང་པའི་གི་སྨོན་ལམ་ཆེན་པོ་གི་ཆེན་པོ་དེ་ཟེར་དེ་འདྲ་ཅིག་གི་ཆེན་པོ་གཉིས་ཟེར་གི་རེད། དེ་རྒྱ་སྐད་ཀྱི་ཐོག་ན་大愿དང་大孝ཟེར་ཡ་འདྲ་པོ་དེ་ཟེར་གི་རེད། དེ་ཡིན་ཙང་ན་ཁོང་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་གི་ང་ཚོས་ནི་ཁྱད་ཆོས་འཛིན་སྟངས་དེ་ཡོད་རེད། དེ་ནས་ས་ཆུ་མེ་རླུང་ནི་ཁམས་ས་ལ་ཐོབ་པ། ས་ལ་ཐོབ་པ་དེ་ག་རེ་ཟེར་ན་ང་ཚོས་ན་འདིའི་གི་ས་ཡི་སྙིང་པོ་དེ་ད་ཁོང་གི་སྨོན་ལམ་ཐུན་མོང་མ་ཡིན་པའི་སྨོན་ལམ་ཅིག་གི་ནང་ལ་ད་དམྱལ་བ་ལ་གནས་བསྡད་མཁན་གྱི་སེམས་ཅན་དེ་ཚོ་སྡུག་བསྔལ་མཐོང་བའི་སྐབས་སུ་དཔེ་མི་བཟོད་པ་ཞིག་རེད། དེ་ནས་ཁོང་གི་སྨོན་ལམ་ཆེན་པོ་གི་ནང་ལ་ག་རེ་སྨོན་ལམ་རྒྱག་པ་རེད་ཟེར་ན་ཨ་ནི་ད་རྒྱ་སྐད་ཀྱི་ཐོག་ནས་བཤད་སོང་ན་地狱未空，誓不成佛ཟེར་ནས་ཟེར་དུས་དེ་ཡོད་ར། ཅི་ཟེར་ཡོད་ཟེར་ན་ད་དམྱལ་བ་དེ་སྟོང་པ་རེད་མ་འགྲོ་བར་དུ་ད་ང་ཡང་སངས་རྒྱ་གི་མེད། འཚང་མི་རྒྱ་བ་ཡིན། དེ་འདྲ་གི་དམ་བཅའ་མཛད་པ་རེད་བ། དེ་ཡིན་ཙང་ན་ནམ་ཡང་ཅིག་ད་སེམས་ཅན་སྡུག་བསྔལ་བ་དེ་ཚོ་སྐྱོབ་པ་དེ་ལ་དུས་ཉིན་མཚན་དུས་དྲུག་དུས་རྟག་ཏུ་དེ་ལ་བཞུགས་ཡོད་པ་རེད་ཟེར་ནས་དེ་བཤད་དགོས་རེད་བ། བཤད་སྲོལ་དེ་ནས་ཡོང་དགོས་རེད། འོ་ན་དཔལ་གྱི་རི་བོ་རྩེ་དགུ་ཡི་གནས་བདག་ས་ཡི་སྙིང་པོའི་རྣམ་པ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ཡིན་ཙང་ན་ད་ང་ཚོས་ད་ལྟ་གི་འདི་གི་རྒྱ་ནག་ནང་བསྟན་གྱི་ནང་གི་ཨ་ནི་ས་ཡི་སྙིང་པོ་གི་སྐུ་དེ་གི་སྐུ་པར་བཟོ་ལྟ་འདྲ་བོ་དེ་གཙོ་བོ་དེ་ཤིང་ལོ་གི་ས་ཆ་ནས་ཡོང་པའི་གི་ཅིང་ཏི་ཙང་ཟེར་ཡ་གི་བླ་མ་དེ་གི་སྐུ་དེ་གཙོ་བོ་བཞག་གི་འདུག་དེ་གི་རྣམ་པ་བཞག་གི། དེ་ཡིན་ཙང་ན་ཁོང་གི་སྐུ་བཞག་ལུགས་དེ་གཙོ་བོ་ག་རེ་ཟེར་ན་ཨ་ནི་ཅིག་དགེ་སློང་གི་རྣམ་པ་བྱས་ནས། དགེ་སློང་གི་རྣམ་པ་བྱས་ནས་བཞག་ཡོད་པ་རེད། དཔེར་ན་རྒྱ་ནག་གི་དཔེར་ན་ད་ང་ཚོས་ན་རི་བོ་པོ་ཏ་ལ་གི་ཨ་ནི་སྤྱན་རས་གཟིགས་རེད། འཇིང་རི་གི་ཀུན་ཏུ་བཟང་པོ་རེད། རི་བོ་རྩེ་ལྔ་གི་འཇམ་དཔལ་དབྱངས་རེད། ཁོང་རྣམ་པ་ཐམས་ཅད་དབུ་སྐྲ་རིང་པོ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལུས་ལ་རིན་ཆེན་རྒྱན་ཆ་དེ་ཚོ་བྱས་ཡོད་པ་རེད་བ། ད་ལ་དམིགས་བསལ་ཞིག་ག་རེ་ཡོད་ཟེར་ན་འདིའི་གི་ས་ཡི་སྙིང་པོ་གི་སྐུ་དེ་ག་འདྲ་ཞིག་རེད་ཟེར་ན་དགེ་སློང་གི་ཚུལ་འཛིན་བྱ་འཇོག་ཅིག་རེད། ད་ཁ་ཟས་ལག་ནང་འཁྱེར་བསྡད་མཁན་ཅིག་ཕྱག་གཡས་འདི་གཡོན་པ་དེ་ནང་ལ་ནོར་བུ་ཅིག་འཁྱེར་བསྡད་མཁན་དེ་འདྲ་ཞིག་རེད་བ། ད་དེ་ཡིན་ཙང་ན་རྒྱ་ནག་གི་ལུགས་དེ་ན་ང་ཚོ་བོད་ཆོས་ཀྱི་དེ་ན་ཡང་དེ་འདྲ་ཞིག་མ་རེད། བཀོད་པ་བཀོད་སྟངས་ཏོག་ཙམ་མི་འདྲ་བ་ཅིག་གི་ཡོང་གི་འདུག་བྱང་ཆུབ་སེམས་དཔའི་སྐུ་ད་རང་བྱས་ཡོད་པ་རེད། ད་ཡིན་ནའང་མདོ་དེ་ཚོ་གི་ནང་ལ་སྐོར་རེ་སྐོར་རེ་ག་རེ་ཞིག་ཡོད་རེད་ཟེར་ན། ས་ཡི་སྙིང་པོ་དེ་སྐོར་རེ་སྐོར་རེ་དབུ་སྐྲ་རིང་པོ་ཅན། ད་ཅི་རེད་ཟེར་ང་ཚོ་ཡིན་ན་ད་གོས་དཀར་ཅན་རེད་བ། ད་དེ་ལུས་ལ་ཅིག་རིན་ཆེན་རྒྱན་ཆ་ཅན་དེ་འདྲ་གི་ང་ཚོ་ཡིན་ན་ད་བ་ཆ་ཤས་རྫིག་པོ་ཅན་དེ་འདྲ་ཡོང་གི་ཡོད་ས་རེད། སྐོར་རེ་ཅིག་གི་ནི་བཤད་སྲོལ་ནང་ལ་ཨ་ནི་ཅིག་དགེ་སློང་གི་ཚུལ་འཛིན་པ་དེ་ནི་ཁ་ཟས་ལག་ཏུ་འཁྱེར་བསྡད་མཁན་དེ་ནི་དེ་འདྲ་ཅིག་གི་ཚུལ་འཛིན་དེ་ཡིན་ཙང་ན། གཙོ་བོ་ཅི་རེད་ཟེར་ན་རྒྱ་ནག་གི་ན་བཟའ་གི་འདི་གི་ས་ཡི་སྙིང་པོ་གི་སྐུ་དེ། གཙོ་བོ་དེ་ཅི་རེད་ཟེར་ན་ཅིང་ཏི་ཙང་ཁོ་རང་གི་དེ་ནི་དགེ་སློང་གི་སྐུ་དེ་ཡིན་པ་གི་དེ་གི་ཆ་བཞག་བྱས་ནས་གཙོ་བོ་མང་ཤོས་ཡོང་པ་དེ་ཡོང་བསྡད་ཀྱི་རེད། དེ་ཡོང་པ་དེ་ལ་ད་རུང་དམིགས་བསལ་གྱི་དེ་ལ་རྟགས་མཚན་ཅིག་ཡོད་པ་རེད། དཔེར་ན་རྟགས་མཚན་དེ་ང་ཚོས་ངོ་ཤེས་སོང་ན་ཨ་ནི་ས་ཡི་སྙིང་པོ་ཁོང་གི་བྱིན་རླབས་རེད་ཡ་འདྲ་པོ་དང་ཁོང་སྐུ་དངོས་སུ་ཅིག་ལ་ཉམས་ད་ཅིག་གསལ་པོ་ཧ་གོ་ཡ་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཅི་རེད་ཟེར་ན་ཁོང་གི་ཆིག་པ་དེ་ལ། ད་ཆིག་པ་དེ་ལ་སྤྱིར་བཏང་གི་ས་ཡི་སྙིང་པོ་དེ་གི་སྐུ་དེ་བཞེངས་པའི་སྐབས་སུ་སྐུ་དེ་ལ་ཆིག་པ་ཡོད་འཇོག་དང་ཆིག་པ་མེད་འཇོག་གཉིས་ཡོད་རེད། ཆིག་པ་མེད་འཇོག་དེ་ག་རེ་ཟེར་ན་མེ་ཏོག་པདྨ་གི་གདན་ལ་བཞུགས་བསྡད་མཁན་དེ་འདྲ་ཅིག་ཡོད་རེད། ཆིག་པ་ཡོད་འཇོག་དེ་ག་རེ་ཟེར་ན་ཆིག་པ་དེ་ལ་རྭ་གཅིག་ཅན་ཟེར་བའི་སྐབས་སུ་ལ། ད་དེ་གི་སྲོག་ཆགས་འདྲ་བོ་དེ་ཡིན་ན་ཆིག་པ་དེ་སེང་གེ་མ་ཡིན་པ། འབྲུག་པ་མ་ཡིན་པ། བྱི་ལིང་མ་ཡིན་པ་དེ་འདྲ་ཅིག་ཚ་པོ་མ་ཅིག་ཡོད་རེད། དེ་ནས་ཡིན་ན་ལ་ཁོ་ལ་དམིགས་བསལ་གྱི་ཁྱད་པར་ཅི་ཡོད་རེད་ཟེར་ན། དེ་གི་ཐོད་པ་སྒང་དེ་ལ་རྭ་ཅིག་སྐྱེས་ཡོད་རེད། རྭ་གཅིག་མ་གཏོགས་ཡོད་མ་རེད། དེ་ལ་རྒྱ་སྐད་ཁོ་རང་གི་ཐོག་ན་དེ་ལ་ཏི་ཐིང་ཟེར་གོ་རེད། ཏི་ཐིང་། ཏི་ཐིང་ཟེར་ཡ་འདྲ་པོ། ཧྲན་ཐིང་ཟེར་ཡ་འདྲ་པོ། ཁོ་རང་མིང་ཁ་ཤས་ཤིག་ཡོད་པ་རེད། དེ་ལ་དེ་ག་རེ་ཟེར་ན་ལེགས་པར་ཉན་པ་ཟེར་ཡ་འདྲ་པོ་གི་དེ་ཡོང་གི་འདུག་དེ་གི་ཁོང་གི་ཕྱི་པ་དེ་གི་དམིགས་བསལ་ག་རེ་ཟེར་ན། དགེ་སྡིག་དབྱེ་བ་འབྱེད་པ་ཟེར་ཡ་འདྲ་པོ་ཞིག་དགེ་སྡིག་གི་དབྱེ་འབྱེད་བཟོ་བ་དང་ཕ་རོལ་པོའི་གི་ཅིག་སེམས་ནང་དྲན་ཚུལ་དེ་ཚོ་དབྱེ་འབྱེད་བཟོ་བ་ཚ་ཐམས་ཅད་དེ་ལ་མངོན་ཤེས་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་སྐོར་རེ་སྐོར་རེ་ང་ཚོ་དམྱལ་བ་ནང་ལ་ཁོང་བཞུགས་བསྡད་པའི་སྒང་སུ་དམྱལ་བ་ནང་ལ་སེམས་ཅན་ཁ་ཤས་ཅིག་གིས་ད་དམྱལ་བ་གི་ནང་ལ་དཔེར་ན་ང་ཚོ་ཨ་སྟག་ལྷ་མོ་དམྱལ་བ་ནང་འགྲོ་བ་ནང་བཞིན་ད་དེའི་སྒང་ལ། གསོན་འཇིག་རྟེན་ན་བསྡད་པའི་སྐབས་སུ་ག་འདྲ་ག་འདྲ་ཞིག་བཤད་པའི་སྐབས་སུ་ལ། དེ་ནས་ཁ་ཤས་ཁ་ཤས་ཀྱིས་ཅིག་ཚིག་འདྲ་བོ་དེ་ད་ཁྱད་མཚར་འདྲ་བོ་དེ་རྫུན་འདྲ་བོ་འདྲེས་ནས་བཤད་པའི་སྐབས་སུ་ལ། དེ་གི་ཏི་ཐིང་གིས་ཅིག་ཉན་བཞག་ན་ལེགས་པར་ཉན་པ་དེ་གི་སྲོག་ཆགས་དེ་གི་ཅིག་ཁོང་གི་ཕྱི་པ་དེ་གི་ཅིག་ཉན་ལམ་སང་དབྱེ་བ་འབྱེད་འགྲོ་གི་རེད། ད་ལན་ཅིག་དཔེར་ན་གཤིན་རྗེ་གི་རྒྱ་མ་དང་མེ་ལོང་ནང་བཞིན་ལྟ་བུ་གི་དེ་འདྲ་གི་ནུས་པ་ཆེན་པོ་ཞིག་ཡོད་པ་རེད། དེ་བཤད་དགོས་ར། དེ་གི་བཀོད་པ་བཀོད་སྟངས་དེ་ཡང་ག་རེ་རེད་ཟེར་ན་སྤྱིར་བཏང་ང་ཚོའི་གི་སྔ་རོལ་གྱི་ལུང་དེ་ཚོ་ལ་ཡར་ཅིག་སྙན་ས་འབྲེལ་བ་རག་རག་ཡོད་ས་རེད། སྐོར་རེ་དམིགས་བསལ་ཅིག་གི་འདི་གི་ཅིང་ཏི་ཙང་བླ་མ་དེ་རྒྱ་ནག་ལ་ཕེབས་ནས་སློབ་སྦྱོང་བྱས་ནས་ཨ་ནི་དཔལ་གྱི་རི་བོ་རྩེ་དགུ་ལ་ཕེབས་པའི་སྐབས་སུ་ཁོང་གི་ཨ་ནི་ཆོས་གྲོགས་ཆུང་ཆུང་ཅིག་ཁེལ་ཡོད་རེད་ཟེར་བ། ད་ང་ཚོ་ཡིན་ན་ཆོས་གྲོགས་དཀར་པོ་ཆུང་ཆུང་ཅིག་དེ་ཁོང་སྐུ་ཚེ་མ་བཞུགས་པ་དེ་ཆུ་དེ་ཁོང་དང་མཉམ་པོ་དེ་བསྡད་པ་རེད། བསྡད་པ་རེད། དེ་ནི་ཆུ་དེ་རྗེས་མ་དེ་འདྲ་ལ་མྱ་ངན་ལས་འདས་ནས་གྲོངས་པ་ལྟ་བུ་དེ་འདྲ་ཞིག་རེད། དེ་ནི་ཆུ་དཀར་པོ་དེ་ང་ཚོ་ན་ཧ་བ་ནང་བཞིན་ཆུ་ཅིག་ཡོད་ས་རེད་བ། ད་དེ་གི་ཆུ་དེ་ག་རེ་ཟེར་ན་རྗེས་མ་ཅིག་ལ་ད་བཀོད་པ་བཀོད་སྟངས་ན་ཁོང་གི་ཕྱི་པ་གི་བཟོ་ལྟ་འདྲ་བོ་ཞིག་ལ་དེ་འདྲའི་བཀོད་བཞག་པ་དེ་འདྲའི་གི་བཤད་སྲོལ་ཞིག་ཡོད་པ་རེད། ད་ང་ཚོ་ནི་ད་གཏམ་རྒྱུད་དེ་ཚོ་བསྒྲགས་ནས་བཤད་ཡོང་རེད་བ། དེ་འདྲ་བཤད་དེ་བཤད་སྲོལ་དེ་འདྲ་ཡོད་པ་རེད། དེ་ཡིན་ཙང་ན་འདི་ཡང་དམིགས་བསལ་ཅན་ཅིག་གི་གནས་ཚུལ་རེད། དེ་ནི་ང་ཚོ་དེ་ས་ཡི་སྙིང་པོ་དང་མཇལ་འགྲོ་བའི་སྐབས་སུ་ཨོ་ཁོང་གི་བཟོ་ལྟ་འདྲ་བོ་དང་ཁོང་གི་ཕྱི་པ་འདྲ་བོ་ལ་དེ་འདྲའི་གི་དབྱེ་བ་དང་རྣམ་པ་ཡོད་པ་བསམ་པ་ཅིག་ང་ཚོས་ཧ་གོ་ཡོང་གི་རེད་བ། ད་དེ་མ་ཡིན་པ་གི་དེ་ནས་ཁོང་དང་ད་འདྲ་བོ་ད་ཉམས་ལེན་བྱེད་སྟངས་དེ་རིམ་པ་རིམ་པ་འདྲ་བའི་སྐབས་སུ་ལ་ཉམས་ལེན་ནང་ལ་ག་འདྲ་ཡོང་གི་རེད་ཟེར་ན། འདི་གི་མིང་རྒྱལ་རབས་སྐབས་སུ་ལ་སླེབས་པའི་སྐབས་སུ་ལ་ག་འདྲ་བྱས་པ་རེད་ཟེར་ན་དེའི་སྐབས་སུ། བླ་མ་མིང་རྒྱལ་རབས་སྐབས་སུ་བླ་མ་དྲི་མེད་ཟེར་མཁན་ཅིག་ཕེབས་པ་རེད། ཨ་ནི་ཝུ་ཞང་ཁྲན་སི་ཟེར་མཁན་ཅིག་བླ་མ་དྲི་མེད་ཟེར་མཁན་དེ་ད་ཁོང་རང་གི་འདི་གི་ཁོང་གི་ཆོས་མིང་གི་ནང་ལ་ཧའེ་ཡུས་ཟེར་གི་འདུག་བ། བླ་མ་དེ། བླ་མ་དེ་གི་སྐུ་དམར་གདུང་བཞག་པ་རེད། སྐུ་དམར་གདུང་བཞག་པ་མ་ཟད་སྐུ་ད་ལྟ་བར་དུ་མཇལ་གྱི་ཡོད་རེད། སྐུ་དམར་གདུང་ད་དཔལ་གྱི་རི་བོ་རྩེ་དགུ་ལ། དེ་བླ་མ་དེ། བླ་མ་དེ་གི་ཁོང་གི་སྒྲུབ་པ་ཉམས་ལེན་བྱེད་སྟངས་དེ་ཁོང་ག་རེ་རེད་ཟེར་ན་དགུང་ལོ་100་ཁ་ལ་བཞུགས་འདུག་བ། དགུང་ལོ་100་ཁ་ལ། དགུང་ལོ་100་ཁ་ལ་དེ་གི་ནང་ལ་ཕལ་ཆེར་ལོ་80་དེ་འདྲ་ཞིག་གི་རིང་ལ་ད་རི་དེ་གི་སྒང་ལ་ཁ་མ་བྲལ་བ་བྱས་ནས་སོ་སོ་གི་ཉམས་ལེན་བྱས་ནས་ཨ་ནི་འདུལ་བ་ཅིག་ད་ང་ཚོ་ཚུལ་ཁྲིམས་སྲུང་བྱས་ད་ཅིག་ཆོས་ལ་ཉམས་ལེན་བྱས་བྱས་སྒྲུབ་པ་བྱེད་སྟངས་པ་ཅིང་ཏི་ཙང་འདྲ་པོ་འདྲ་རྐྱང་བྱས་ནས་ཉམས་ལེན་བྱས་པ་རེད། དམིགས་བསལ་གྱི་ད་རུང་བླ་མ་དེ་གི་ཉམས་ལེན་ག་རེ་བྱས་པ་རེད་ཟེར་ན། དཔེར་ན་ད་ང་ཚོ་ནང་པ་གི་ལུགས་སྲོལ་གྱི་ནང་ལ་སོ་སོ་གི་ལུས་པོ་གི་ཁྲག་དེ་ཚོ་གི་ཅིག་ཐང་ཀ་བཞེངས་ཡ་འདྲ་པོ་དང་། ཅིག་གསུང་རབ་དེ་འདྲ་འབྲི་ཡ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་ང་ཚོ་བོད་ཀྱི་ལུང་པ་ནང་བླ་མ་གཅིག་གཅིག་གི་ཤམ་ཁྲག་གི་ཐོག་ནས་ཐང་ཀ་ཁ་ཤས་བཞེངས་པ་རེད་ཟེར་ཡ་འདྲ་པོ་དེ་འདྲའི་གཏམ་རྒྱུད་འདུག་ད་དེ་ནང་བཞིན་ག་རེ་རེད་ཟེར་ན་འདི་གི་བླ་མ་དྲི་མེད་དེ་གི་ཁོང་གི་འདི་གི་ལྕེ་གི་དེ་ལ་ཁྲག་ཁབ་ཀྱིས་བཙགས་ནས་དེ་གི་ཁྲག་དེ་གི་ཕར་ཕྱིན་གྱི་མདོ་ཆ་ཚང་ཅིག་བྲིས་པ་རེད་ཟེར་བ། ད་དེ་མདོ་ད་ལྟ་ཁྲག་གི་དེ་མདོ་དེ་ད་ལྟ་འདི་དཔལ་གྱི་རི་བོ་རྩེ་དགུ་ལ་མཇལ་གྱི་ཡོད་པ་རེད། ཁོ་རང་ཚོ་གི་གཅེས་ནོར་རེད། ནོར་བུ་ལྟ་བུ་དེ་ནས་བཞག་ཡོད་པ་རེད། ད་ང་ཚོས་དེའི་སྐོར་ལ་སྐད་ཆ་བཤད་པའི་སྐབས་སུ་ལ་གཙོ་བོ་དེ་སྔ་རབས་ཀྱི་ནང་ཆོས་དེ་བོད་ཀྱི་ལུང་པ་ཡིན་ན་རེད། རྒྱ་ནག་ཡིན་ན་རེད། དེ་ལ་ང་ཚོས་ན་ཁྲག་སོ་སོ་གི་ཁྲག་བེད་སྤྱོད་བཏང་ནས་ང་ཚོས་ན་མདོ་འབྲི་ཡག་འདྲ་པོ་དེ་འདྲའི་ལུགས་སྲོལ་བྱུང་འདུག་དེ་བྱུང་བའི་སྐབས་སུ་ལ་དེ་གི་ཁྲག་དེ་ལ་འབྲི་སྟངས་དེ་ལ་སོ་སོ་གི་ལུས་པོ་གི་ཁྲག་ཐམས་ཅད་ཆོག་པ་རེད་ཟེར་ན་དེ་ཆོག་ཅིག་རེད་མི་འདུག་དེ་བེད་སྤྱོད་བཏང་པའི་སྐབས་སུ་ལ་སོ་སོ་གི་ལུས་སྟོད་ཅིག་གི་ཁྲག་དེ་ཡོང་དགོས་ཀྱི་འདུག་དཔེར་ན་ང་ཚོ་ལུས་པོ་གི་སྟོད་ལ་ཡར་ཁྱེར་སོང་། ཁ་ཤས་ཀྱིས་སྙིང་ཁ་ཡར་ཁྱེར་སོང་ཟེར་གི་ཁྲག་དེ་གི་སོ་སོ་གི་ཅིག་མདོ་འབྲི་ཡག་འདྲ་པོ་དང་དེ་འདྲས་བྱས་སོང་ཡག་པོ་ཡོད་རེད། དཔེར་ན་ང་ཚོ་ཤམ་ཁྲག་ཟེར་དེ་སྣ་ཁྲག་དེ་ཚོ་ར། དེ་འདྲས་ཡིན་ཙང་ན་ལུས་པོ་སྟོད་གི་ཁྲག་དེ་ངེས་པར་དུ་ཡོང་དགོས་པ་ཅིག་རེད་ཟེར་ཡག་འདྲ་པོ་དེ་འདྲས་ཀྱི་གསུང་གི་འདུག་དེ་ཡིན་ཙང་ད་བླ་མ་དེ་གི་དམིགས་བསལ་གྱི་ཡང་ཁོང་གི་ཉམས་ལེན་ཅིག་གི་ནང་ལ་དེ་འདྲས་ཀྱི་ཉམས་ལེན་དམིགས་བསལ་བ་བྱས་པ་ཅིག་རེད་འདུག་དེ་ཡིན་ཙང་ན་ཨ་ནི་དཔལ་གྱི་རི་བོ་རྩེ་གི་རིམ་པ་བརྒྱུད་པའི་བླ་མ་དེ་ཚོ་ང་ཚོ་ཡིན་ན་ཧང་སང་དགོས་མཁན་གྱི་བླ་མ། ད་སྒྲུབ་པ་ཉམས་ལེན་བཞོ་སྟངས་དེ་ཚོ་ལ་ཅིག་ཧ་ལས་པའི་གི་ཅིག་ང་ཚོ་ནི་རྗེས་སུ་ཡི་རང་དགོས་པ་དེ་འདྲའི་གི་མངོན་པར་བསྟོད་དགོས་པ་དེ་འདྲ་ཆགས་ཡོང་གི་ཡོད་རེད། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་ནང་ལ་ངས་རི་བོ་པོ་ཏཱ་ལ་ཡི་སྐོར་ནས་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། ད་འདི་རི་བོ་པོ་ཏཱ་ལ་དེ་རྒྱ་ནག་ནང་ས་གི་གནས་ཆེན་པོ་བཞི་ཡི་ནང་གི་འཕགས་པ་སྤྱན་རས་གཟིགས་ཀྱི་གནས་ཕུ་ཐོ་ཧྲན་ཟེར་ཡ་དེ་རེད། ད་ཕུ་ཐོ་ཧྲན་ཡོད་ས་དེ་ད་ཀྲེ་ཅང་གི་ས་ཆ་ལ་ཡོད་ར། ཀྲེ་ཅང་གི་ས་ཆ་གི་ཕུ་ཐོ་ཆུས།